དྲིན་ཆེན་ཁྱོད་ཀྱི་དྲིན་ལ། ལ་ཡོང་མ་རྒྱག་ཁྱོད། ཨོ། འཐེན་ཐུག་ཚ་བོ་ཚ་བོ་འཐུང་ག་ཕེབས་ཤོག་དེ། ཡོད་ཚད་ནང་ནས་བིའུ་དཔེ་ཡག་པོ་མཐོང་གི་འདུག་དེ། ཤིག་ཡ་ང་ལ་སྦག་སྦག་ཞོན་འདི་ད། མོ་མོ་ལིབ་ར། ཏིས་ཀ། མོ་མོ་གྲོགས་མོ་ཐུག་ལྗང་བོ་ལྗང་བོ་དེ་ཡིན། ཧེ་ལོ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་3་པ་ཟིན་འགྲོ་འདུག་ར། ནམ་རྒྱུན་ན་ང་ཚོ་ཉིན་གུང་ཁ་ལག་ཟ་ནང་ལྷོད་ལྷོད་ཕྱིན་ཏེ་ཉལ་བསྡད་ཡོད་རེད་ཡ། དེ་རིང་གནམ་གཤིས་ཏོག་ཙམ་ཡག་པོ་འདུག་ཉི་མ་འོད་ཞེ་ཚོགས་རུ་ཤར་མི་འདུག་ཡ། ཨ་ནོ་དེ་གླིང་སྐོར་ལ་སླེབས་ཡིན། ང་ཨ་མ་ཨ་ཅག་ཚོ། གཞན་པ་ནང་ཉལ་དེ་ར་འདི་ཆགས་ཀྱི་འདུག་གཟུགས་པོ་ཚང་མ་ཉོབ་ཏོ་ཡོད་ཆགས་ཀྱི་འདུག་ར། ཨ་ནོ་དེ་གི། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། སྤྲོ་བོ་བྱུང་བའི་རེ་བ་ཡོད། ཉི་མ་ད་ཞེ་ཚོགས་ཤར་མི་འདུག་ཡང་ངས་མིག་ཤེལ་གྱོན་པ། དེ་རིང་ངས་ཀྱི་ཨའུ་ཊི་ཕིཊ་འདི་ཀུར་ཏ་གྱོན་ཡིན། དེ་རིང་ཀུར་ཏ་གྱོན་པ། སིལ་བུ་འདུག་ཚང་མ་ལོ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ཅག་ཁ་སང་ང་དེ་ལ་སོ་ཡ་རུ་བྱས་ཏེ་ལ་ང་དེ་ལ། དེ་ལ་སོ་ཡ་རུ་བྱས་ཏེ་གླིང་སྐོར་ལ་ང་སི་ཊར་ཊིང་ཅིག་ཡ་འོ་དེ་ལ། དེ་ལ་ཨ་མ་གྱེན་ལ་ཡོད་ཡག་པོ་འགྲོ་འདུག་དེ་མགྱོགས་རེ་འགྲོ་འདུག་བུ་མོ་གཉིས་ལས་དེ་ལ། ང་ད་ཨ་ཅག་ལས་ཨ་མ་ད་ཨ་ནི་མགྱོགས་འགྲོ། བོད་ཕྲུག་ཅིག་གི་སེམས་ཚོར་ཞིག་ཁྱེད་ཉིད་ལ་ཅིག་བཏང་ཆོག་གི། བཙན་བྱོལ་ནང་། ད་དེ་རིང་གཟའ་ཉི་མ་ར་མི་ཡོད་མང་འདུག་རྒྱ། ལུང་པ་གཅིག་ལམ་གཅིག་ཉེས་ཆད་མེད་ང་ནང་ཆུང་ནས་ཉིན་གཅིག་ང་ཕ་ཡུལ་ནས་ལོང་། ཚང་མ་ལོ་ད་ང་གླིང་སྐོར་ཅིག་འགྲོ། གཙུག་ལག་ཁང་ཅིག་མཇལ། ཨ་ནི་ཨ་མ་དང་ཨ་ཅག་ད་ཕར་གཙུག་ལག་ཁང་ནང་བསྡད་དེ་ཤི་ར། ཨ་ནི་ང་མར་ནང་ལོག་འགྲོ་ཡོད། ག་ལ་ན་དེ་རིང་རྨོ་མོ་གཟུགས་པོ་སྤྲོད་ཡིན་ལ་ས། ཨ་ནི་འོ་དེ་གིས་ང་ཆུ་ཚོད་3་པ་ལ་ཤོག་ལ་ས་ར། 3་དང་ཕྱེད་ཀ་བར་སིམ་ས་ཤི། ཨ་ནི་སྐོར་ར་རྒྱག་ནི་འགོར་ས་དེ། འོ་དེ་གིས་ཨ་ནི་རྨོ་མོ་གཟུགས་པོ་སྤྲོད་འགྲོ་དེ། རྨོ་མོ་གཟུགས་པོ་སྤྲོད་དེ་ཡང་ལས་སླ་པོ་ཡོད་མ་རེད་ད། ཆུ་ཚོད་1་འགོར་གྱི་རེད་གཟུགས་པོ་སྤྲོད་ལ་ཡ། ཨ་ནི་གཟུགས་པོ་བཀྲུས། པུས་མོ་དང་སྐེད་པ་ལ་སྣུམ་ཅིག་བྱུག་བསམ་སོང་ར། པུས་མོ་ནད་པ་ར་ཡང་། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ལམ་ཁ་ཡོད་བཞིན་ཚོད། པུས་མོ་ཡོད་འོང་དུ་ཡང་ང་ཞུ་ཐུབ་བའི། དེ་དྷ་རམ་ས་ལ་གནམ་གཤིས་དེ་ལ་ཐང་ཅིག་ཉི་མ་འགྲོ་ཤར་དེ་ཤར་ཡ། ད་ཡང་གནམ་འཐིབས་ཆར་པ་རྒྱག་རོགས་རོགས་འདུག་དེ་ང་ཚོའི་ཐོག་ཁ་དེ་རེད། དེ་ད་པུས་མོ་ཨེ་ནས་འོང་དུ། པུས་མོ་དེ་རྩེད་མོ་རྩེ་དེ་སྐམ་པོ་ལ། ང་ཚོ་ད་ཡ་ཆད་ག་ལ་དུག་ལོག་ཀ་མེད་ལ་ཡ་བསམ་བློ་རྒྱ་བཏང་དགོས་འདུག་ཡ། ག་ཡ་ལ་ན་ཆད་ག་ལ་མི་དཀྲུག་མཁན་མེད་ན་ཡ། པུས་གི་ཀླེ་ཅར་དཀར་ཡོད་ན་ཡ་ཀླེ་ཅར་གང་ཟག་ཨེ་འགྲོ་གི་ལྕགས་ཡ་ཀླེ་ཅར་ཡོད་ངེས་ཤི་ད་ཡོད་མཁྲེགས་པོ་ཡོད་ད། ད་དུང་ཡ་གང་ཟག་ལྕགས་དུག་ལོག་ཚང་མ་རེད་བྱེད་དུ་ཤི་ན་ཚ་དྲག་པུས་ཡ། དྷ་རམ་ས་ལ་པུས་ད་ཨེ་འདྲ་ཤི་ན་ཚ། གཟུགས་པོ་ཁྲུས་ར་སྙིང་བཟང་བྱེད་ཟེར། སྙིང་བཟང་བྱས་སོང་དྲིན་ཆེན་ཁྱོད་ཀྱི་དྲིན་ལ། ལ་ཡོང་མ་རྒྱག་ཁྱོད་སྐྱིད་པོ་འོང་ཤོག་མ་སཱཇ་བཏང་ར་སྐྱིད་པོ་བྱུང་ཟེར་རྨོ་མོ། སྐྱིད་པོ་བྱུང་ཟེར་མ་སཱཇ་བཏང་། སྐྱིད་པོ་བྱུང་ཕན་པོ་ཁ་ཅིག་གི་མ་སཱཇ་བཏང་ནི་ག་མདང་དགོང་མོ་ཧྲ་ཏག་ཏག་ཡོད། ཡང་ཁྱོད་ལ་གོ་ན་ཡ་ཙི་གི་མདང་དགོང་མོ་ཆར་པ་ར་གི་སྤང་ནི། མདང་དགོང་ཡང་ཆར་པ་ཡོད་རྒྱ་ས། འོ་དེ་ཆར་པ་དེ་མང་སོང་། ཤི་ང་མདང་དགོང་ང་རོགས་ཨ་རོང་འདུག་ག་འོ་འགྲོ་རེད་ད་རྨོ་མོ་ང་གཉིས་བསྡད་དེ་ཡོད། ཅི་མཉམ་ལས་ལ་ཅི། འདི་འཛམ་བུ་གླིང་མཐོང་ར་མོ། ཁོང་ཚོ་ལ་པེ་ས་རག་གི་མ་ར། དེ་ཚོ་བཟོ་མཁན་ཚོ། པེ་ས་རག་ཡི་ར་དེ་ཚོ་འཁྲབ་མཁན་ཚོ་ལ་པེ་ས་རག་འོར། བོད་ལ། བོད་ལ་ད་ཧང་མ། བོད་ལ་རེད་ནི། འདི་བོད་ལ་ད་རེད། འདི་ཡ་ལྟད་མོ་ལྟ་མཁན་མང་པོ་དཔེ་ཡོད་ན་ཡ། འདི་སུའི་གླུ་རེད་འོ་དེ་ལ་པེ་ས་རག་འོར་རྨོ་མོ། ཁོ་ཚོ་ལ་པེ་ཤ་རག་གོ། རྨོ་མོ་ད་ལྟ་གཟུགས་པོ་བཀྲུ་ར་ཁྱ་ཀོ་ཀོ་ཁྱ། ཨོ་ད་དེ་རིང་དགོང་དག་གི་ཞལ་ལག་དེ་འཐེན་ཐུག་རེད་ང་ཚོ། རྡ་རམ་ས་ལ་གནམ་གཤིས་དང་འཐེན་ཐུག་དེ་དཔེ་ལེན་པོ་ཡོད་རེད། གནམ་གཤིས་གྲང་མོ་བྱས་འཐེན་ཐུག་ཚ་བོ་ཚ་བོ་བཏུང་ཡ་རེད་ང་ཚོ། ཨ་ནི་དེ་རིང་འདི་ག་རྨོ་མོ་གཟུགས་པོ་བཀྲུས་རེད་རྨོ་མོ། རྨོ་མོ། དེ་རིང་གཟུགས་པོ་བཀྲུས་ར་འཐེན་ཐུག་ཚ་བོ་ཚ་བོ་བཏུང་བ་ལ། ཞལ་ལག་ཉོ་གནང་གོ། ཨོ་འཐེན་ཐུག་ཚ་བོ་ཚ་བོ་བཏུང་ག་ཕེབས་ཤོག་དེ། ཚ་པོ་ཚ་པོ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་འདྲ་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་ཙམ་རེད་ཤག་ང་སྨན་རྩིས་ཁང་ལ་ཅིག་འགྲོ་བསྡད་ཡོད། ཁ་ལབ་ན་དེ་རིང་ཨ་མ་ཨ་ཅག་རྨོ་མོ་ཁོང་ཚོ་དེ་ཨེམ་ཆི་རྟ་མགྲིན་ལགས་ཅིག་སྟོན་ཡིན་ལ་ས། འོ་དེ་ཡིན་ཨ་ནི་ང་བང་སྒྲིག་ག་འགྲོ་བསྡད་ཡོད། ཨ་ནི་དེ་རིང་ཨེམ་ཆི་རྟ་མགྲིན་ལགས་ཡོད་མེད་ཧང་མ་སོང་ངས་སྐད་ཆ་རོ་དྲིས་མེད་སོང་ང་ཅིག་ལ་ཡ། ད་ངས་ཡོད་ཤག་ཤག་ཞིག་འགྲོ་ཡོད་དེ་ཡ། ཨ་ནི་དེང་སང་དབྱར་ཁ་ར་ཡ་ད། ནམ་དཔེ་མགྱོགས་པོ་ལངས་གི་འདུག་མི་ཡོད་མགྱོགས་པོ་སླེབས་ཏོག་འདུག་ར་བང་སྒྲིག་ཊོ་ཀིན་རྫོགས་འགྲོ་ད་ཡ། འོ་དེ་ད་ང་སྔ་པོ་ལངས་པའི་སྐད་ཆ་ད་ང་ད་ཆ་ར་ཤ། ཊོ་ཀིན་ར་ཤོག་ལ་ཡིན། ཚང་མ་ལོ་ཏིང་ཏིང་བྱེད་གོ། ཨ་ནོ། དེ་རིང་ང་ཚོ་དེ་ལ་སྨན་རྩིས་ཁང་ལ་མཛད་སྒོ་ཞིག་རེད་ག་ལ་ན། ཁ་སང་ང་ཚོ་སྨན་དང་རྩིས་ཟབ་སྦྱོང་ཚོགས་ར། སྨན་རྩིས་ཉི་མ་40་བྱས། སྨན་ཉི་མ་ག་ཚོད་ཚོགས་ཡིན་ཧ་མ་སོང་། འོ་དེ། ད་ཁ་སང་སྨན་གཞི་ནས་ཚར་ར་ཨ་ནོ་དེ་དེ་རིང་ཟབ་སྦྱོང་གི་ལག་ཁྱེར་དེ་ཕུལ་ཡ་རེད་ཤག་འོ་དེ་ཆུ་ཚོད་10་དང་ཕྱེད་ཀ་ཡོད་དེ་ལག་ཁྱེར་རེ་ཞིག་སྤྲད་ཀྱི་མཛད་སྒོ་དེ་འགོ་བཙུགས་འདུག་ཚང་མ་ལོ་སྟོན་གྱི་སྟོན་གྱི་བྱེད་གོ། ཚང་མ་ལོ་ད་ང་ད་ལྟ་རང་ད་ལྟ་རང་ལ་ན་ད་དེ་ངོས་ལ་ནང་ལ་སླེབས་ཡིན། ཨ་ནི་བང་སྒྲིག་ཚང་མ་འགྲིག་ར་བང་སྒྲིག་ཨ་ནི་དེ་བྱས་ལ་ཨ་མ་དང་ཁོང་ཚོ་སླེབས་ས་ཨ་མ་རྨོ་མོ་ཚོ་ཁོང་ཚོ་ཕར་ལ་བང་སྒྲིག་བཅུག་ཨ་ནི་ང་སྨན་ཁང་གཏོང་གི་མེད་ར་ཨ་ནི་དེ་གི་ནང་ལ་རང་འཇགས་སླེབས་ཡིན། གཟུགས་པོ་བཀྲུས་མགོ་བཀྲུས་ཐུག་པ་ལྷག་མ་འདི་བཏུང་། ད་ང་འགྲོ་ཡ་གྲ་སྒྲིག་བྱེད་དེ་ཡོད། ང་ད་ཡ་ཨེམ་ཆི་རྟ་མགྲིན་ལགས་ཡོད་ན་མེད་ན་བསམ་ས་ཏག་ཏག་པ་རེད་ཡ། ང་བང་11་དེ་མ་རག་ས་ཡ། མི་ཨོ་སླེབས་ཚར་ཤག་ད་དུང་། ང་སྔ་པོ་འགྲོ་ཡིན་བསམ་ར་མི་འདྲ་མང་པོ་སླེབས་ཚར་ཤག་ང་སི་ཀིན་ཀེར་ད་ངའི་རྒྱགས་རྫས་སྟོན་ཚར་ཡིན་བསམ་དང་པོ་ང་འདི་བྱུགས་ཡོད་ར། སི་ཀིན་ཀེར་སྟོན་ད་ལ་ངས་འགྲོ་ད་མི་འདུག་ད་ཡིན་ནི། གཉིས་པ་འདི་སི་རམ་ཨོར་ཌི་ནེ་རི་བྱུགས་ཡོད། རྗེས་ལ་མོ་ཤི་རའི་ཛར་སེ་ར་ཕིལ་ལ་ཅིག་བྱུགས་ཡོད། ང་སྔོན་མ་ཡིན་ན་ཡ་འདི་བྱུགས་ཡོད་ག་རེ། ཌོཊ་ཨེན་ཀི་ཡི་འདི་བྱུགས་ཡོད་དེ་ར་འོ་དེ་ད་ཡ་བྱུགས་རྒྱུ་འདི་ཚོར་བ་ཅིག་ལིང་འདུག་དེ་ག་མོ་ཤར་ཞེ་དྲག་མེད་རྒྱུ་འགྲོ་ཤི་འདུག་ར་ང་དགའ་མ་སོང་། ཌོཊ་ཨེན་ཀི་ཡག་པོ་ཡོད་ལ་ནི་གོ་ས་ར། ང་དགའ་མ་སོང་ངས་བརྗོད་རྒན་པ། སེ་ར་ཕིལ་འདི་ཡག་པོ་འདུག་ཞག་རྩི་ཡག་པོ་འདུག་ཨ་ནི་མོ་ཤི་རའི་ཛར་བྱུགས་ཚར་བ་ཡིན་ན་ང་སན་སི་ཀི་རིན་བྱུགས་ཡོད། མང་པོ་འགྲོ་ད་ཡོད་མ་རེད་ང་ཡ། སན་སི་ཀི་རིན་ད་ལྟ་རོ་ཆ་བཞག་ན་ང་འདི་བྱུགས་ཡོད་ར། མཚམས་མཚམས་འདི་བྱུགས་ཡོད། ང་ཐེབས་ཏེ་བྱུགས་ཡོད་ར། འདི་རྫོགས་འགྲོ་ཡོད་ད། དེ་རིང་འདི་བྱུག་དགོས་བསམ་སོང་། སེ་ར་ཕིལ་ལ་བྱས་ཡ་སན་སི་ཀི་རིན། འདི་ཡག་པོ་འདུག་སེ་ར་ཕིལ་ལ་བྱས་ཡ། ཚང་མ་ལོ་ད་རྨོ་མོ་དང་ཨ་ཅག་ཁོང་ཚང་མ་སྨན་ཁང་བཏོན་ཚར་ཤག་ཨ་ནི་ང་ཡང་མར་སླེབས་ཚར་ཡིན་ར། ཨ་ནི་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་སོང་འགྲོ་འདུག་ཨ་ནི་སྐར་མ་ཁ་ཤས་ཤིག་འདུག་ར་ཡ། ཨ་ནི་དེ་རྗེས་ང་རང་ཕ་ཡུལ་ལ་འགྲོ་ཡ་ཡིན། ག་རེ། མཛད་སྒོ་དེར་འགྲོ་ཡ་ཡིན་པ། ཨ་ནི་ཨ་མ་ཁོང་ཚོ་ན་ཁ་ལག་ཟ་བསྡད་འདུག་ཨ་ནི་ངས་ཁ་ལག་ཟ་ས་དེ་ཨ་ཅག་ནོར་འཛིན་ཟ་ཁང་ལ་ཁྲིད་ཡིན་པ། ཁ་ལག་ན་ཁ་ལག་ཞོགས་ཇ་ཡག་པོ་ཡོད་རེད་དེ་ལ། ཐུགས་རྗེ་གནང་། ཨ་ནི་ཇ་སླེབས་སོང་། མོ་ཞིམ་པོ་འདུག་ཙི་བི་མི་འདུག་ཙི་བི་མི་འདུག་རྨོ་མོ་དང་ཚང་མ་ཁ་ལག་ཟ་བསྡད་ཤག་ང་ད་ཞོགས་པ་ཐུག་ལ་བཏུང་ཡིན་པ། འོ་དེ་གྲོད་རྒྱགས་འདུག་ཁ་ལག་ཟ་མེད། ཞོགས་ཇ། དེ་བག་ལེབ་ཅ་ན་སྒོ་ང་ཇ་མངར་མོ། ང་དེ་རིང་འོད་ཟེར་ནང་སླེབས་ཡིན་པ། འོད་ཟེར་ནང་ནས་བིའུ་དཔེ་ཡག་པོ་མཐོང་གི་འདུག་དེ། ཝའོ་ཝའོ་རེད། ཚང་མ་ལོ་ཞོགས་པ་བདེ་ལེགས། ད་ངའི་གདོང་པ་ལ་མའིན་མ་བྱེད་རོགས་གྱིས། ང་གདོང་བཀྲུས་མེད་ར་ཡ། ག་ལ་ན་རྨོ་མོ་སྐྱེལ་ག་འགྲོ་དེ་ཡོད། གཙུག་ལག་ཁང་ལ་འགྲོ་ཡ་ཡིན་ལ་ཟ་རྨོ་མོ། འོ་དེ་གི། ཡ་ནི་ཡར་འགྲོ་ར། ང་ད་དངུལ་ནག་འོ་རྫིག་དུ་ཡ་གདོང་བཀྲུས་ཆོ་མི་འདུག་འོ་དེ་གི། ད་རྨོ་མོ་སྐྱེལ་ག་འགྲོ་དེ་ཡོད། ལ་ང་ཀྱི་མ་ལིབ་རང་འདྲི་ས་ར་རྨོ་མོ་སྦག་སྦག་འགྲོ་ར། གཞན་པ་ད་ཡར་འཛེག་ལ་ཁོ་ར་ཡ། རྨོ་མོ་དེ་ནས་གཙུག་ལག་ཁང་བར་འགྲོ་ཡ་ལ་ཁོ་ར་ཆུ་ཚོད་1་འགོར་འགོར་ཡ། འོ་དེ་གི། ད་རྨོ་མོ་ང་གཉིས་འགྲོ་དེ་ཡོད་ཡ་གཙུག་ལག་ཁང་ལ། དེ་ནས་ཡར་ལིབ་གཅིག་རག་ན་ཡག་པོ་དཔེ་ཡོང་ས་རེད་ཡ། ལིབ་ཡར་འགྲོ་ཡ་ད་ལྟ་འདི་ཝན་ཝེ་ར་ཡ། ཡར་འགྲོ་ཡ་ཡོད་ཁག་པོ། ཚང་མ་མར་སླེབས་མཁན་རྐྱང་རེད། ད་རྨོ་མོ་ཐང་ཆད། དེ་ནས་ཡར་འཛེགས་ནས་ར། ངལ་གསོ་རྒྱག་དེ་རེད། ད་འདི་ངལ་གསོ་གཉིས་པ་འདི་རྒྱག་དགོས་རེད་རྨོ་མོ། ཡེ་ཤེས་ཀྱིས་ང་ལ་སྦག་སྦག་ཞོན་འདྲི་ད་ཞེས་རྨོ་མོ་ཡར་སྐྱེལ་བྱས་ར། ཨུ་སུ་ར། སྦག་སྦག་ཆུ་ཚོད་2་ཟིན་ང་ཉི་མ་རྟག་པར་ཞིག་གཉིས་གཉིས་འགྲོ་ཡོད་ན་རེད་ས་རེད། ང་དེ་ལ་ཡང་བད་གཏན་འཇགས་བསྡད་མ་ར། གཏན་འཇགས་བསྡད་ན་ཡང་ངའི་སྦག་སྦག་རོ་སེ་ཀེན་ཧེན་འགྲོ་ཉོས་ཡ་ར་ཡ། སྦག་སྦག་ཉོ་བསམ་ན་ཡང་དེ་ལ་བསྡད་མ་ར་ཡ། རྨོ་མོ་ལིབ་སྒུག་བསྡད་རེད། རྨོ་མོ་ལིབ་ར། ཏིས་ཀ། ག་རེ་ཡག་པོ་ཅིག་འདེད་དེ་འདྲ་མར་ལྷིག་དང་། འོ་ད་སྐད་ཆ་མེད། ཅ་ལོ་བྷ་ཡ། Thank you. དེ་རེད་དེ་རེད། རྨོ་མོ་ལིབ་རག་ལིབ་རག་སོང་། རྨོ་མོ་ལ་ལིབ་རག་སོང་། ད་ང་འདི་ནས་ཡར་གོམ་པ་རྒྱག་འགྲོ་དེ་ཡ། ཧ་ལོ། ད་ང་ཚོ་དགོང་དག་ཁ་ལག་ཟ་ཡིན། ཨ་ནི་ང་ཚོ་དགོང་དག་ཁ་ལག་འདི་བག་ལེབ་འབོག་འབོག་ཨ་མ་ཨ་ཅེ་ད་ཡོད་ན་མེད་ན། ཞིམ་དྲགས་ཡོད་རེད། ང་ཚོ་ནང་མི་ཚང་མ་དགའ་དྲགས་ཡོད་རེད། དམིགས་བསལ་གྱིས། རྨོ་མོ་བསྟན་འཛིན་དཔེ་དགའ་བོ་ཡོད་རེད་ར་རྨོ་མོ། བག་ལེབ་འབོག་འབོག་ཞིམ་པོ་འདུག་ཨ་མ་བཟོས་ལ། བག་ལེབ་འབོག་འབོག་འདི། ཨོམ་ལེཊ་མཉམ་ཟ་ཡིན། ད་ལི་མཉམ་བཏུང་བ་ཡིན། ཞིམ་པོ་ཡོད་རེད། ཧ་ལོ་ཚང་མ་ལོ་ཞོགས་པ་བདེ་ལེགས། ཨ་ནི་ངའི་བརྙན་ཐུང་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ད་ལྟ་ཞོགས་པ་ཆུ་ཚོད་7་དང་15་རེད་ཤག་ཡ། ང་ཆུ་ཚོད་7་དང་45་ནས་ཕྱིན་8་དང་45་བར་དུ་ཊུ་ཤན་ཡོད་རེད། ཊུ་ཤན་ཁ་སང་ག་རེ། གསལ་བསྒྲགས་འདྲ་ཞིག་སླེབས་འདུག་ར། འོ་དེ་ནང་ལ་ཨ་ནི་སོ་སོ་སྐད་ཡིག་སྦྱང་འདོད་དང་སྐད་ཡིག་སྦྱང་འདོད་ཡོད་ན་ཨ་ནི་དཔེ་མཛོད་ཁང་ལ་ཡ་རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ཨ་ནི་སྐད་ཡིག་སློབ་ཚན་ཁྲིད་རེད་ཤག་སུམ་རྟགས་དང་རྩོམ་ཁྲིད་དང་ག་རེ་ཡིན་ན་ཡ། ཨ་ནི་འཛུལ་ཞུགས་བྱེད་མཁན་ཡོད་ན་ཡ་ཟླ་བ་1་ལ་སྒོར་མོ་100་རེད་ཤག་ཨ་ནི་ད་རིང་ཏ་རིག་ག་ཚོད་རེད། 28་འོང་། སྤྱི་ཟླ་5་པའི་ཏ་རིག་28་ནས་བཞིན་6་པའི་28་བར་དུ་ཟླ་བ་1་རིང་ལ་བསླབ་པ་རེད་ཤག་འོ་དེ་ལ་ང་དང་འོད་ཟེར་འཛུལ་ཞུགས་བྱེད་ཡིན། འོ་དེ་ད་ང་མར་འགྲོ་བསྡད་ཡོད་ད། དཔེ་མཛོད་ཁང་ལ་འགྲོ་བསྡད་ཡོད། ཨ་ནི་ཚང་མ་ལོ་སྟོན་གྱི་སྟོན་གྱི་གཅིག་པོ། ཨ་ནི་གལ་སྲིད་ཁྱེད་ཚོ་ཡང་འཛུལ་ཡ་ཡིན་ན་ཨ་ནི་ཕལ་ཆེར་འཛུལ་ཆོག་ཡོད་རྒྱུ་རེད། དཀྱིལ་མ་ནས་ཧང་མ་སི་ད་ཡ། ཡང་ཌེཌ་ལའིན་འགྲོ་ཡོད་ན་ནི་ཡ་ཨ་ནི་དུས་ཚོད་ཡོད་ཚར་རེད། ཨ་ནི་ཚང་མ་ལོ་སྟོན་གྱི་སྟོན་གྱི་གཅིག་པོ། ཨ་ནི་ཡི་གེ་སྦྱང་ག་འགྲོ་གོ་ར་ཡ། འོ་དེ་ཀོ་ལ་རེ་གི་ཁྱོན་པ། གདོང་པ་ལ་ཨེ་འདྲ་ཡ་བྱུག་བྱུག་བུག་བྱུག་མང་པོ་བྱུག་མེད་ཡ། དེ་སྤམ་པོ་བཞིན་འགྲོ་ཡིན། ཨ་ནི་ཨ་མ་དང་རྨོ་མོ་གཉིས་ཡ་གཙུག་ལག་ཁང་ལ་འགྲོ་སོང་། ཁ་ལ་དེ་རིང་བོད་ཟླ་4་པའི་ཚེས་1། ས་ག་ཟླ་འགོ་ཚུགས་གོ་ར། ཨ་ནི་མ་ཎི་དང་འོ་དེ་གི། དེ་རིང་ད་ཉི་མ་དཔེ་བཟང་པོ་རེད་འདུག་ད་བསམ་བློ་ཡག་པོ་བཏང་ར། བོད་ཟླ་4་པའི་ཚེས་1་ས་ག་ཟླ་འགོ་ཚུགས་ར་དེ་རིང་ནས། ཨ་ནི་དེ་རེས་གཟའ་ཡ་ལྷག་པ་རེད་དེ་རིང་། དེ་རིང་ཉི་མ་དེ་ཡག་པོ་འགྲོ་བར་ཤོག་ད་འགྲོ་དེ་ཡོད། ལིབ་ཅིག་རང་འགྲིག་ས། ལིབ་སློང་མཁན་འགྲོ། Good morning. ལིབ་སློང་མཁན་འགྲོ་ཆ་དེ་ཅང་། ང་ལ་བ། བདུན་དང་ཞག་ཟིན་འགྲོ་འདུག་ཡ། བདུན་དང་ཡ་འདི་ལ། 7:45་ལ་ཡ། ང་ཚོ་འདིར། 7:45་ལ་ཡ་ཟབ་སྦྱོང་ཟབ་སྦྱོང་ལ་དེ་ཊུ་ཤན་རེད། གང་གི་འབྱོར་སོང་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས། དཔེ་མཛོད་ཁང་ལ་འབྱོར་སོང་། ཡིན་ནའི། དཔེ་མཛོད་ཁང་ནང་ལོགས་ལ་ད་འཛུལ་མི་དགོས་ལ་ནི་ཡ་ཡིན་ན་ཁྲིད་ཤག་དཔེ་མཛོད་སྐད་ཡིག་འཛིན་གྲྭ་ལ་འཛོམས་མེད་རེད་ཤག་ད་འོ་འདི་ག་བ་ཡིན་མིན་ཧ་མ་སོང་། ད་འདི་སྐད་ཆ་ཞིག་དྲིས་ར། ད་དུས་ཚོད་ཏིས་འདུག་ད་སྐར་མ་15་ཙམ་འདུག་ར། དཔེ་མཛོད་སྐོར་ར་རྒྱག་བསྡད་ཡོད། ཨ་ནི་འོད་ཟེར་ད་ལྟ་སླེབས་བསྡད་ཡོད་ལ་ཟེར་ར། ཧུ། དང་ཤོས་འོ་ར་ངོ་སྤྲོད་བྱེད་བཅུག་ད། ང་ད་འདི་ཊུ་ཤན་འགྲོ་ད་འདི་ཅེས་འགྲོ་མྱོང་མེད་ར། ག་འདྲས་དོ་ད། ག་ཅི་ར་ཡི་དོ། ག་འདྲས་ར་ཡི་དོ། མ་ལས་ག་ཅི་རོ་ད་ར་ཡི་མ་ག་འདྲ་ཡི་ར། ཚང་མ་ལོ་སྟོན་གྱི་འདུག་ཅིག་གོ། འདི་རྗེས་ལ་ཡང་ང་ཊུ་ཤན་ཚར་ཚར་ན་ཡང་ང་ལས་ཀ་གཞན་པ་བྱོས་ར། དེ་ལས་མེད་ང་ཅིག་འགྲོ་གི། ཨ་ནི་ཚང་མ་ལོ་ཨབ་ཌེ་ཊི་བྱེད་ཅིག་བྱེད་དགོས། བའི། ཧེ་ལོ་ཚང་མ་ལོ། ད་ང་ཊུ་ཤན་ཚར་སོང་། ད་ཅི་ནས་ཚར་སོང་ཊུ་ཤན། ད་ཡ་ད་ལྟ་ཆུ་ཚོད་འདི་རེད་ཤག་10་པ་རེད་ཤག་ཨ་ནི་འདི་རྗེས་ལ་ཞོགས་ཇ་ཞིག་ཟ་ཡིན། ཨ་ཅག་ནོར་འཛིན་འགྲམ་ཡ། ཨ་ནི་འདི་རྗེས་ལ་བདེ་ལེགས་སྨན་ཁང་ལ་ག་རེ་ཁྲག་བརྟག་དཔྱད་བྱེད་ག་འགྲོ་ཡིན་པ། འོ་དེ་ཚར་སོང་། ཨ་ནི་རི་པོར་ཊི་འདི་ཉིན་གུང་རྒྱབ་ལེན་ག་ཤོག་ལབ་ཟེར། ད་ལས་ཀ་ཚང་མ་ཚར་སོང་། ད་ད་ལྟ་ཨ་ནེ་དགོན་པར་སླེབས་ཡོད། ཞབས་བརྟན་ཁ་ཤས་ཤིག་ཕུལ་ཡ་ཡིན་ར། འོ་དེ་ཕུལ་ལོ། ད་ང་ཚོ་མེག་ལོར་དང་གཙུག་ལག་ཁང་ལ་ལས་ཀ་བྱས་ཚང་མ་ཚར་སོང་། ཨ་ནི་ད་ཅི་གཙུག་ལག་ཁང་ལ་ད་སྐོར་ར་རྒྱག་འགྲོ་ཡིན་པ། ཡ་ས་ག་ཟླ་བ་ར་དེ་ག་ཨ་ནི་མི་ཨེ་འདྲ་མང་པོ་དེ་རིང་ད་ཡ་དེ་རིང་འདི་ག་མ་ཎི་ཚོགས་ཟླ་བ་དེ་གི་ད་སྐོར་ར་རྒྱག་ཚང་མ་ཚར་སོང་། ཨ་ནི་མ་རང་ཅག་ཡ་ད་ཅི་སྨན་ཁང་ལ་འདི་སྟོན་ར་ཁྲག་བརྟག་དཔྱད་བྱེད་ར། འོ་དེ་ཉིན་གུང་རྒྱབ་ལེན་ག་ཤོག་ལབ་ར། འོ་དེ་ད་མར་ལོག་འགྲོ་དུས་ཨ་ཞོར་དོད་ལ་ཀེ་ཧྥེ་ཅིག་ལ་འཛུལ་པ། ཉིན་གུང་ཁ་ལག་ལ་ནས་ད་སེན་ཝིཆ་འདྲ་བོ་ཅིག་ཟ་དགོས་བསམ་སོང་། ཨ་ནི་ཚང་མ་ལ་སྟོན་གོ། ཀེ་ཧྥེ་སྐོལ་ཀེ་ཧྥེ་ལ་སླེབས་པ། ནམ་རྒྱུན་ན་ཡང་ང་ཚོ་དེ་ཕྱི་ལོགས་བསྡད་པ་རེད། ཕྱི་ལོགས་ལ་ཡ། ཕྱི་ལོགས་བསྡད་པ་རེད། ད་དེ་རིང་ཡ་ཕྱི་ལོགས་ཉི་མ་ཨོ་སི་འདུག་ཨ་ནི་འོ་དེ་ནང་ལོགས་ལ་བསྡད་ག་སླེབས་པ། ད་ང་ཚོ་སླེབས་སོང་། ང་ཚོ་ཁ་ལག་མང་པོ་རུ་ད་ང་མེད་ཏིས་ཅིག་ང་ཡ། ཀོ་ཧྥི་ཅིག་ང་ཡིན། ཀོལ་ཀོ་ཧྥི་ཨ་མ་གྲང་མོ་གྲང་མོ་རེད། ཀོ་ཧྥི་སླེབས་སོང་། ཨ་ནི་མེང་གོ་པུ་ཌིང་། མེང་གོ་པུ་ཌིང་འདི་ཞིམ་པོ་ཡོད་རེད། སྐོར་ལ་ཅི། འོ་ཅིག་ང་ཡིན། སེན་ཝིཆ་ཅིག་ང་ཡིན། ཚར་སོང་། ད་ང་གཉིས་ཁ་ལག་སླེབས་སོང་། དེ་སེན་ཝིཆ་ཅིག་ང་ཡིན་ར། ཤ་མེད་རེད། ཨ་ནི་ཀོལ་ཀོ་ཧྥི་ཅིག་ཨ་ནི་མེང་གོ་པུ་ཌིང་། ཨོ་ས་ད་འགོ་འཛུགས་ས་འོ་དེ། ཚང་མ་ལོ་ད་དེ་རིང་ཉི་མ་གཉིས་པ་དེ་རེད། ཨ་ནི་ང་ཞོགས་པ་ཊུ་ཤན་འགྲོ་ཡིན་པ། ཨ་ནི་ཊུ་ཤན་འགྲོ། དེ་རྗེས་ལ་གཙུག་ལག་ཁང་འགྲོ། མ་ཎི་སྐྱོར་ནས་དེ་ད་ད་ཕར་ལ་ཉིན་གུང་ཞལ་ལག་ཡ་འདུག་ར། ཨ་ནི་ཉིན་གུང་ཁ་ལག་ཟ་ཡིན། ཁ་ལག་སྣ་ཁ་འཛོམས་པོ་དཔེ་ཡག་པོ་འདུག་ད་ད་ང་ལ་ང་ཉི་མ་རོགས་པ་ཞིག་ཐུག་ས། མཐོ་སློབ་གཅིག་པ་ཐུག་ས། ཨ་ནི་འོ་དེ་ད་ང་ཚོ་ཀེ་ཧྥེ་ཅིག་ལ་ཁ་ལག་ཟ་ག་སླེབས་ཡིན། ཁ་ལག་ལབ་ནས་ད་ང་ད་ཁ་ལག་ཟ་ས་ཡིན། ད་མངར་མོ་འདྲ་ཟ་ག་སླེབས་ཡིན་ར། ཇུས་འདྲ་འཐུང་ག་སླེབས་ཡིན། ཨ་ནི་ཀེ་ཧྥེ་དེ་ཇུ་ནི་པར་ལ་སླེབས་ཡིན། ངས་ག་རེ་མངགས་འདུག་ཁྱོད་ཚོ་སྟོན་གི་རེད་ཅིག་གོ། ཡ་ཇ་པ་ནིས་ཅིས་ཀེག་མངགས་ཡིན་པ། དེ་གང་དེ་ནག་པོ་ནག་པོ་འདྲ་ཞིག་སླེབས། ཕལ་ཆེར་ཚིག་ཡིན་མིན་ད་ཧ་མ་སོང་། བྲོ་བ་ད་འགྲིག་ཤག་ཞིམ་པོ་འདུག་ཨ་ནི་ང་དེ་མ་ཆ་ལ་ཏེ་མངགས་ཡིན། ཅེར་སི། ད་ང་ཚོ་ཡི་ཝེཇ་སེན་ཝིཆ་མངགས་ཡིན། ཨ་ནི་ངས་ཅིག་ཨའིས་མ་ཆ་ལ་ཏེ། དེ་རིང་ག་རེ་མདོག་སྐྱོ་བོ་འདྲ་ཞིག་འདུག་ཨའིས་མ་ཆ་ལ་ཏེ་ཡ་ཇུ་ནི་པར་ར་ཞིག་ཨ་ནི་མོ་ནི་དེ་ལེ་མོན་ཨའིས་ཊི་མངགས་སོང་། ཞིམ་མདོག་ཨ་ནི་ང་ཚོ་གཉིས་ཟ་ཡ་ཡིན། ཟ་ཡ་ཡིན་ན་ད་མོ་ཟ་ཡ་ད་ང་ད་གྲོགས་རྒྱབ་བསྡད་ཤག་ཚང་མ་ལོ་ད་ད་ལྟ་རང་ཀེ་ཧྥེ་ནས་སླེབས་ཡིན། ཨ་ནི་འདི་ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་བསམ་སོང་ར། ཁ་སང་ངེད་ཀྱི་བརྙན་ཐུང་ཁ་སང་དང་ཨ་ནི་དེ་རིང་ང་ཚོའི་བརྙན་ཐུང་འདི་མཉམ་དུ་ཕྱོགས་སྒྲིག་བྱས་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བྱུང་ཡོད་ན་སྐུ་མཁྱེན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།